ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་ཁྱེད་ཚོ་དགའ་བསུ། Welcome back to my channel. ད་རེས་ཁ་ཆེ་རོགས་ཀྱི་ང་ཚོ་ཨན་བོག་སིང་བྱས་རེད། ཨོ་ཡ་སུ་ཞིག་ཁྱེད་རང་གྲོད་ཁོག་ཆེ་དྲགས་འདུག་འདི་ཅི་ཨན་བོག་སིང་འདི་མ་དེ་འདི་ཅི་ཨ་མ་སྤོམ་པ་འདི་འདི་ཅི་ཨན་བོག་སིང་བྱས་རེད་ད་ལ་ཨན་བོག་སིང་། འདི་ཅ་ལག་འདི་ངའི་གྲོགས་མོ་གིས་ཨ་རི་ནས་བསྐུར་སླེབས་ཡོད་རེད། ངའི་གྲོགས་མོ་མིང་འདི་ལ་མོ་བྱས་ལ་ཡང་ཚང་མ་ཧ་གོ་ཧ་གོ་གི་ཡོད་ཤག་རེད་ལ་ཚང་མ་ལ་ཉམས་པ་ཁོ་ངའི་ཅི་མ་བདེ་མ་རེད། འོ་འདི་མིང་ལ་ཏའོ་ཌ་མ་ས་ལེ། ཏའོ་ཌ་མ་ས། ཏའོ་ཌ་མ་མི་མ་ཌ་མ་ལ་བ་ཌ་མ་བུ་བུ་ཌ་མ་པ་ས་ཌ་མ་ཡིན་ན་ལ་ད། ཨོ་ཀེ་ག་རེ་གོ་ཡོང་བ་ཨ་ལ། ཨ་མ་ཁྲི་གོ་འདུག་གེ་གོ་འདུག་སྐར་མ་གཅིག་པོ། ཨོ་ཀེ་ཚུར་ཤོག་དེ་ཁྱེད་རང་ཀེམ་ར་པུ་ར་བཀག་གི། སོ་བྱུག་ད་ད་སོ་སོ་གཅིག་ཁུ་ལས་སྐར་མ་གཅིག་ཨོ་ཀེ་ཁྱེད་ཚུར་ཤོག་ད་ལས་ཀེམ་ར་པུ་ར་བཀག་གི་འདུག་ཚུར་ཤོག་ཨོ་ཀེ་འདི་ཤོག་འདི་ཤོག་ཀེམ་ར་མ་བཀག་ཤི་ལས། དེ་ངའི་འགྲོ་སོ་སོ་ཡག་པོ་དགོས་ན་ག་རེ་ག་རེ་ཡུས་བྱེད་དགོས་རེད། ཌ་བལ་རེཌ། ཝ། ཨོ་ཤོག་ཁ་པོ་ཤོག One, two, and three, and four. Excited? Okay, one. ཏ་ཏ་ར་ལ་ཟུ་མ་ལས་འདི་ཁོ་རང་མོ་རང་ད་ལྟ་རང་བླུག་རྒྱུར། འདི་ར་ནི་ཨེ་འདྲ་མ་བྱེད་དམ་མ། ཨ་མ་ཨེ་འདྲ་མ་བྱེད་ལ། ཨ་མ་ཉ་ལག་པ་འཐམ་ནས་འགྲོ་ལ་སོང་། ང་ཚོ་གྲོགས་པོ་གཉིས་གཉིས། ཝའོ། ཞང་ལ་ཡོད་པོ་ཤི། ཨོ་ཀེ་ཁྱོད་ཕ་སི་ཊི་ཀེམ་ར་པུ་ར་ཁ་ཡི་ཙི་གུ་ལེ་ཕ་སི་ཊི། ཡ། ཨོ་ཡ། ཨོ་ཡ། དེ་ཤོག་དེ་ནང་བླུག་མི་རྗེ་ཡང་ཨོ་རྒྱན་ལ་དོ་ལོག་ཉོས་ཤིག་ཨོ་རྒྱན་ལ་དོ་ལོག་བསྐུར་ཤག་ཨོ་རྒྱན་ལ་དོ་ལོག་བསྐུར་ཤག་ཟེར། ཡང་ཨོ་རྒྱན་ལ་དོ་ལོག་ཉོས་ཤིག་བསྐུར་ཤག་ཨུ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 ། ཨ་རི་དེ་བ་ལ་ཡང་ཏིས་ཕུ་ནོ་ཏིས་ཨོབ་ཤན་འགྲོ་ཏིས་ཡག་ག་ཡོད་ས་ར་ཨའི་གེས། ཏི་ཕུ་བོ་ཅི་བྱེད། ད་ངས་ག་ཅི་ཉན་པར་ཤི། ཨུལ་ཊ་ཐུ་རེད། Enjoy your last few weeks of leave with precious. Hope to see you all soon. Forever grateful. Hope you like this. Love, Daddy. ལ་ཤི། པེན་ཌོ་ར་ཚང་མ་ཨུལ་ཊ་མཐོང་འདུག་ད་ལབ་ལེ། ད་ལབ་ལེ་དེ། ཨའི་ཤེ་ཤེ། ཨ་མ་ག་ལེ་ག་ལེ་བྱིན་ནོ། སྙིང་རྗེ་དེ། ཨུ་གེ་ཏག་ཏག་ཀ། པེན་ཌོ་ར། སྙིང་རྗེ། སའི་ཛི་ཏག་ཏག་བསྐུར་ཡིན་ཟེར་ཏེ་ལག་པ་ལ་བསྐུར། ད་གཞན་པ་ཅིག་འདུག་བ། ཨུ་ཡ་ཨུ་ཡ་ཨུ་ཡ་མ་མ་ཆེན་པོ་ཞིག་སྤྲད་ཟེར་ཏེ། ཝའོ་ཨུ་ཡ། ཅེ། ཆེན་པོ། དེ་ག་རང་སྒོར་དེ། ང་ག་རེ་དགོས་དགོས་དེ་ཁྱོད་སྒོར་ར། ད་ང་སྔོ་ཆུ་ད་དེ། ཏ་ཏ་ར་ཏ་ར། དེ་ལོ་ཀེཊ། ལོ་ཀེཊ་ཀུ་ཤི་ཏོ་ལོ་ཀེཊ། Forever friend. ཝའོ། དེ་འུ་གི་ང་ཅི་མར་ད་ད་ང་ཅི་ད་དེ། It's mine. It's mine, mine, mine. Mine, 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 mine. ངས་ལ་ཅིག་དེ་ཨ་མ་ཨིན་ཏེར། ཨིན་ཏེ་ཆིན་ཏེ་རེད་ལེ་མ་མ་དེ། ཝའོ། ད་ཨ་མ་ཕྱུག་པོ་ཆགས་སོང་ལེ། ད་ཁོ་ཁྱི་ཞིག་ཀུ་ཅི་ནི་མ་བྱེད་དོ། སྤུ་ཡིན་ན་འོ་འདི་འདྲ་རེད་ལེ། དེ་གོ་པོ་ཁྲེལ་ཟིང་ཟིང་བྱེད་དགོས་རེད། ཉེ་བ་དེ་དེ་ཀུར་སི། ལ་ཡིན་ད། ཁྱོད་འགྲོ་རེད་ལ་ཡིན་ད། སྙིང་རྗེ་ལ་ད། པན་ཌོ་ར་པན་ཌོ་ར་ཅ་ལག་འཛོམས་འདི་སྙིང་རྗེ་མོ་རེད་ད། དེ་ཚོ་རྩ་རྒྱག་ཡོད་མ་ག་རེ་ག་རེ་དངུལ་དངོས་གནས་རེད་ཡོད། ག་ལེ་སྙིང་རྗེ་མོ། Thank you ལགས་མ་རེད། ཨོ་ཀེ། ཡ་ལང་ཨ་ཕྱི་ thank you ལེ་ཤི། ཨ་ཅི་ད་རེ། Thank you so much. ཨ་ཅི་ད་རེ། Hey, children, listen, twinkle, twinkle, ཏག་ཤ། Twinkle, twinkle. Twinkle, twinkle, little stars. Twinkle, twinkle. དེ་ཅིག་ད། Twinkle, twinkle བཏང་ད། Twinkle, twinkle. བརྙན་པ་འགྲིག་མ་རེད་ད། མཇུག་མ་བརྙན་པ་བསྐུར་ལེགས་མ་རེད་ད། འདི་བརྙན་པ་མང་པོ་བསྐུར་གྱི་མ་རེད་ད། མགྱོགས་པ་ཡར་ལངས། Twinkle, twinkle བཏང་ཤི། ཨ་ཅི་ད་རེ། Twinkle, twinkle བཏང་ཤི། Twinkle, okay. Twinkle, twinkle, little star. ཐོམ་ཤི་དེ། པེ་དེ་ཅི་ལ་གོ་ཅི། ཀ་ཏ་ཤི། ཨ་ནི་ད་ཨན་བོག་སིང་དེ་ཨེ་འདྲ་འགྲོ་བཞིན་ཚ་སྲ་སྙིང་རྗེ། ཁ་སང་དེ་པན་ཌོ་ར་ག་ཅིག་བྷེ་རེ་སི་ལེཊ་བསྐུར་ཏོ་མོ་གི་ཡ། འོ་ནི་ཁ་སང་དེ་ངས་དེ་ལ་སྙིང་རྗེ་རྒྱ་གར་ལ་ལི་དི་ཙམ་པ་ལ་ང་ལ་བརྙན་པ་ཉོས་ཡོད་ལ་ས་མོ་ལེ་ཤ་ལ་སྲ་ཕ། ཨ་ནི་འོ་ཅིན་ད་ད་ལྟ་བསྐུར་ལེ་པོ་སི་བཏང་ཤ། འོ་འདི་བྱས་ནི་ཨན་བོག་སིང་ཚ་ཚ་ཞིག་མཇུག་སྡོམ་འགྲོ་ཞིག་ད་བརྙན་ཐུང་དེ་མཇུག་སྡོམ་འགྲོ་ཞིག་བཟོ་བསམ་སེ་བཟོ་ཡ་ར་མ་སེ་ཡང་ཨུ་རྒྱན་དེ་ཞིག་དེ་ཚོ་མེད་འདྲ་མི་འདྲ་བྱེད་འགྲོ་བྱེད་བྱེད་ར་ནི་ཨུ་རྒྱན་ཡང་ཏིས་རྩེད་མོ་རུ་རྩེ་ད་ད་ད་མོ་ཉལ་ས་མོ་ཉལ་ཚར་ཡ་འཇུ་ལ་ད་ང་ད་ད་མོ་ཡ་ལངས་ཚར་བ་ལངས་ཚར་བ་ད་ཁ་ལག་སྤྲད་ཆོག་ཆོག་པ་སི་ཏ་བཟོ་དུས་ཡ་ད་རིང་མོ་ལ་ཡ། ཨ་ནི་ངས་མོ་ལ་པ་སི་ཏ་དེ་ཡང་ཨེ་འདྲ་མ་རེད་ག་རེ་ནམ་རྒྱུན་ང་ཚོ་པ་སི་ཏ་སོ་སི་ད་འདྲ་མི་འདྲ་བླུག་ཡ་ཨོ་ནི་མ་རེད། ནོར་མལ་སིམ་པལ་བྱས་ཙང་། པ་སི་ཏ་དེ་ངས་ཁ་ཅིག་ཡོད་ལ་ན་ཡ་ཡོད་ཡག་པོ་བཙོས་ཡ་དུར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 ་ཡ་གལ་སྲིད་མོ་སོ་མ་རྒྱག་ནས་མི་རྒྱུ་བཏང་བ་འདྲ་བྱས་ནས་ནང་ལོགས་ལ་ཌའི་ཇེསི་ཆ་ཆུ་ཆུ་འགྲོ་ཡ་འོ་ནི་བྱས། ཨ་ནི་ཧ་ཡང་གཅིག་ནང་ལ་ངེད་ཀྱི་བྲོ་ཀོ་ལི་དེ་བཙོས་ཀྱི་ཡོད་ར། ཨ་ནི་བྲོ་ཀོ་ལི་དེ་ལམ་སང་བཙོས་ཡོད་ར། བྲོ་ཀོ་ལི་བཙོས་ས་ད་ཨ་ནི་བྲོ་ཀོ་ལི་ནང་ལ་ཨ་ནི་ཨ་བ་ཁ་རོ་དེ་ཞིག་བླུགས་བྷི་ལེན་ཌི་བྱས། ཨ་ནི་དེ་མཇུག་ལ་ཨ་ནི་དེ་ཚོ་པུ་ར་མིག་སི་བྱས་དེ་གང་ཚྭ་དང་བྷི་ལེག་པེ་པར་དེ་གཏོར། ཨ་ནི་ཨེན་ལ་ད་ཏར་ཀ་འགྲོ་ལ་གི་ང་ཚོ་འོ་འདི་འགྲོ། ཨ་ནི་མོ་ཛ་རེ་ལ་ཅིས་ཅིག་གཏོར་ར། ཨ་ནི་མོ་རང་དཔེ་ཡག་པོ་ཟ་གི་རེད་ལེ། པ་སི་ཏ་གི་རེ་སི་པི་དེ་ང་རང་རང་གིས་བཟོ་གི་ཡོད། དེ་ལ་སིམ་པལ་བྱས་ཕ་ཏ་ཕ་ཏ་ཚ་ཡ་གི་ཡ། འོ་འདི་བྱས་ནི་ད་འདི་ག་ལ་ནི་འདི་ལ་འོ་སམ་ད་ད་རིང་གི་བརྙན་ཐུང་ཞིག་ཏུ་གསར་པ་གསར་རྐྱང་ད་ད་རིང་ཞོགས་ཀས་མགོ་པོ་ཟིང་ཟིང་ཨན་བོག་སིང་བྱེད་ར་མོ་མཉམ་དུ། འོ་འདི་ད་རིང་རང་ད་བརྙན་ཐུང་དེ་མ་སྟོན་གི་ཡོད་ར། ནམ་རྒྱུན་འགྲོ་ཡིན་ན་ད་རྒྱ་གར་ཁ་སང་རྒྱ་གར་འགྲོ་རྒྱུ་འགྲོ་ན་བི་ཌིའོ་པུ་ར་ས་ཤ་ག་ལེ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 ་སྟོན་གི་ཡོད། ཨེ་ཌིཊ་འགྲོ་ཕྱིན་ཡོད། ཨ་ནི་འོ་འདི་བྱས་ད་ཡང་ང་རྒྱ་གར་གྱི་བི་ལོག་གཅིག་འགྲོ་གི་ལྷག་ཡོད་ས་རེད། ད་འོ་འདི་ངས་ད་མགྱོགས་པོ་རང་ཁྱེད་ཚོ་སྟོན་འོ་བསམ་སི་ར། ཡིན་ནའི་ཡང་ང་རྒྱ་གར་ཡོད་རེད་མ་བསམ་མ་དེ་ཡང་བར་བར་ལབ་ཡོད། ད་ཡང་དེ་བུ་མོ་འདི་ཁ་ཚ་རང་བྱེད་ཀྱི་འདུག་ཡང་རྒྱ་གར་ལས་ཤི་ཁ་ཚ་རང་བྱེད་ཀྱི་འདུག་ཡང་རྒྱ་གར་ལས་ཤི་ལས་བྱ། འོ་བྱས་ནི་འོ་བྱས་ནི་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། སྐད་ཆ་ཡང་མང་པོ་བཤད་ཐུབ་ཡ་མི་འདུག་ཆམ་པ་ན་དེ་ཤ་སྣ་སྐད་རྒྱག་འདུག་ཁ་ནི་དབུགས་བཏང་ཁ་ནི་སྐད་བཤད་ཡང་དེ་དཀའ་ལས་འདུག་ཡ། འོ་འདི་བྱས་ནི་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། མཇུག་མ་བརྙན་ཐུང་ལ་མཇལ་ཡོང་། Bye bye.